Ladies and gentlemen, this is Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. So hi Gaga family, ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ང་ད་ནི་རང་ང་དེང་སང་སློབ་གྲྭ་ལ་སྐྱེས་ང་ཚོ་ནང་ལ་ལོག་དེ་ཡོད། ཨ་ནི་བརྙན་ཐུང་ཅིག་འགོ་བཙུགས་བཞག་གོ་བསམ་ས། ཁྱེད་ཚོར་ངས་སྟོན་གྱི་སྟོན་གྱི་བྱེད་གོ། ཨ་ཚང་མ་ལ་དེ་རིང་བརྙན་ཐུང་འདི་མུ་མཐུད་ཚིག་དེ་ར་ན། ད་ང་ད་ལྟ་རང་ག་ཡོད། ཁ་ལག་ཟ་ཡིན་པ། ཞོགས་ཀས་དང་ཉིན་གུང་ཁ་ལག་མཉམ་དུ་ཟ་བཞིན་ཡོད། ཨ་ནི་ད་ང་ད་ལྟ་དེ་རིང་ང་གྲང་རླུང་ཚོ་བཀྲུ་དགོས་བསམ་ས། གྲང་རླུང་བཀྲུས་ནི་དེ་གང་ཀི་ཅན་གྱི་ཨེ་རི་ཡ་ཚོ་བཀྲུ་དགོས་བསམ་ས་ཡ། ཨ་ནི་ད་ཡོང་མ་སོང་། ཧོབ་དེ་ག་ལ་ད་ལྟ་གཅིག་ལ་འགྲོ་དགོས་ཐུག་སོང་། ང་གྲ་སྒྲིག་བྱེད་དགོས་ཡོད། ཨ་ནི་ག་ལ་འགྲོ་འདུག་ཁྱེད་ཚོ་ལ་སྟོན་དགོས་ལ། སྟོན་གྱི་སྟོན་གྱི་བྱེད་དགོ། ད་ང་ད་ལྟ་གདོང་པ་བཀྲུས། ཏིས་མེག་ཨབ་ཏིས་བྱུག་ང་འགྲོ་དགོས་ཐུག་སོང་ར། སོ་ཡ། ད་ང་གྲ་སྒྲིག་ཚར་སོང་། ཨ་ནི་ཕལ་ཆེར་ང་ཆུ་ཚོད་1་ང་གཉིས། ཆུ་ཚོད་ད་ཏག་ཏག་ཊའི་མིང་ང་རང་ཏག་ཏག་གྲ་སྒྲིག་བྱས་ཡིན་ཡ། ཡིན་ནའི་ཁོང་ཚོ་ཕ་ནས་སྙིང་རྗེ་ཆུ་ཚོད་ཊའི་མིང་འོ་དེ་ག་ལ་ཐོན་ཐུབ་མི་འདུག་ཨ་ནི་ཐོན་མ་ཐུབ་དུས་ནི། ཆུ་ཚོད་1་རྗེས་སླེབས་ཤག་ཨ་ནི་ཡ། ང་ཏིས་དེ་རེད་ཤི་བ། ང་དེ་རིང་ཏིས་ཐབ་ཚང་དང་ཏིས་ཨེ་རི་ཡ་ཚོ་ཚང་མ་བཟོ་དགོས་བསམ་ས། གྲང་རླུང་ཚོ་བཀྲུས་བྱེད་དགོས་བསམ་ས། ཡིན་ན་it's okay མ་རེད། ཡ། ཨ་ནི་ང་ག་པར་འགྲོ་གི་འདུག་ལྟ་གི་ལྟ་གི་ཕྱི་དྲོ་ཕྱི། ཆུ་ཚོད་ད་རུང་ཆུ་ཚོད་1་རྗེས་ལ་ནི་ང་འགྲོ་ཡ་ཡིན། ད་ལྟ་ཁོང་ཚོ་ཕ་ནས་ཐོན་མི་འདུག་ཡ། So yeah, guys, see you then. ཡ་འགྲོ་ཅི་ཕྱི་ས་ཡིན་ཡ། ད་ཁོང་ཚོ་སླེབས་རེད་ཡོད་ས་རེད། ཨ་ནི་ད་ང་ནང་ནས་མར་ཐོན་ཡིན། ང་དུག་ལོག་གྱོན་ཚང་མ་ཕྱི་ས་ཡིན། Just སྐར་མ་15་ཅིག་འདུག་ཨ་ནི་yeah, I'm ready to go out. ཨ་ནི་ད་དེ་ཕྱི་ལོགས་ཆར་པ་བཏང་བསྡད་ཤག་གནམ་གཤིས་སྡུག་ཅག་འདུག་ཆར་པ་ཡོད་ཞེ་ན་ཏག་ཏག་བཏང་མི་འདུག་སིབ་སིབ་འདུག་བཏང་གི་འདུག་ཡ། So yeah, guys, མཇལ་ཡོང་། ཆར་པ་བཏང་བསྡད་འདུག་ཆར་པ་གནམ་གཤིས་ཆར་པ་རེད་ཤག་ཆར་པ། ཆར་པ་བཏང་བསྡད་འདུག་ས། ཨ་ཡོ། ཆར་པ་ཡོད་རྒྱ་དེ་ཤི། གནམ་གཤིས་གྲང་སེ་འདུག་ད། ཧུ་ཧུ། ཤིང་ཅི་བི་ཏྲ་ཤིག་ཡོད་ཆི་རེད། ཡ་ཊྲེན་སྒུག་དུས་ཁོ་ཚོ་སླེབས་ཀྱི་ཡོད་ལ་ས་ནི། སྒུག་དུས་སྐར་མ་36་ལ་སླེབས་ཤག་ད་སྐར་མ་1-2་མ་མི་འདུག་སླེབས་རེད་ཟེར། ང་ཁོ་ཚོ་སྒུག་དུས། སླེབས་སོང་། ང་ཚོ་ཀོ་ཧྥེ་ལེན། ང་ཚོ་ཐུག་སོང་། ད་ང་ཚོ་མི་སྐད་གྲགས་ཚ་པོ་དེ་ཐུག་སྟེ། གཞས་མ་སྐད་གྲགས་ཚ་པོ་དེ། གཞས་མ་སྐད་གྲགས་ཚ་པོ། ཨ་ཡོ། ཀ་ཧྥེ་ཀ་ཧྥེ་ཀ་ཧྥེ་ཀ་ཧྥེ། ང་ལ་ཁ་ཐུག་འབྲེལ་བ་བྱེད་མ་ཟེར་ཡ་དེ་ད་འདྲ་ད། ད་ང་ཚོ་དེ་ཇ་བཏུང་དེ་ད་ཧྥ་རན་སི་ནས་མགྲོན་པོ་མང་པོ་ཅིག་སླེབས་ཤག་ཧྥ་རན་སི་ནས། ཧྥ་རན་སི་ནས། ཚང་མ་ལ་ཐུག་ནས་དགའ་བོ་བྱུང་སོང་ནས། མོ་རང་ད་ཁྱོད་ཚོ་མཁྱེན་གྱི་ཡོད་ཀྱི་རེད། མོ་རང་གཞས་མ་རེད། བཀའ་མོ་འགྲོ་བ་ལ། ཇ་བཏུང་ཚར་ཡིན། ད་ཁོང་ཚོ་ག་ལེ་ག་ལེ་ཡར་ཚ་ཞིམ་པོ་དང་། ཀ་ཧྥེ་དེ་ཀ་ཧྥེ་བཏུང་ས་དེ་ཏིས་སྐད་གྲགས་ཚ་པོ་འགྲོ་ཅིག་སོ་དེ་བྷས་དེ་ནང་བཏང་ཡིན་པ། བཏང་ཡིན་ཇ་མ་ཞིམ་ཚོ་ཡིན་གྱི་རེད། ད་ཡི་བྷས་ནང་བྷས་ཏག་ཏག་སྐར་མ་1་མ་གཏོགས་མི་འདུག་ར། ཡང་ང་ཚོ་བྷས་ནང་ལོགས་ཊི་ཀེ་ཊི་ཏོ་ཟེར་ར་ཁོང་ཚོ་ཡང་འགྲོ་ཟེར། ད་ཡ། ཚོང་ཁང་གཅིག་ལ་འགྲོ་ཡིན། ཚོང་ཁང་གཅིག་ལ་ཧྥ་རེམ་འདྲ་བོ་ཏིས་ཉོ་དགོས་ཡོད། སྐུ་པར་ག་ར་ཡོད། འོ་འདི་ཉོ་ག་འགྲོ་ཡིན། ད་ཞོར་དེར་རྒྱལ་སར་སླེབས་བསྡད་ར། གཞན་པ་ཕར་ནང་གཅིག་འཛུལ་ཚར་ན་ཡང་བསྐྱར་སླེབས་ཉོ་དགོས་འདུག་ཡ། གནམ་གཤིས་གྲང་མོ་ར། ད་འདི་བྱས་ནས་ད་ང་ད་ལྟ་ཚོང་ཁང་དེར་གཅིག་འགྲོ་ཡིན་ལ། མཇལ་ཐུབ་གོ། Hi guys. འདི་ཧྥ་རེམ་ཉོ་སར། ད་ང་ཧྥ་རེམ་གཅིག་ལྟ་གི་ཡིན་ར། ཨ་ནི་གང་འདི་ཉོ་དགོས་འདུག་ད། ཨ་ནི་ནང་ལ་ཁྱེར་འགྲོ་ཡིན། ནང་གི་ཅིག་ཌེ་ཀོ་རེ་ཤན་འདྲ། ཧྥ་རེམ་འདྲ་བོ་འདི་ཉོས་ཡིན་ར། This one. བྷས་སྒུག་འདི་བྷས་སྒུག་ཊྲེན་ནང་ཡར་འགྲོ་ཡིན། ནང་ལོགས་འགྲོ་ཡིན། བ་སི་སླེབས་འདུག་ང་ནང་ལ་སླེབས་པ། ནང་སླེབས་ར། ག་ག་ཐར་དེ་ཤི་ལག་པ་ཡི་ཁ་ལག་བར་ཐར་དེ་ཤི། རྡོ་རྗེ། ཨ་ནི། ད་ངས་མགོ་མ་ས་ཅིག་བཏང་དུ་ལབ་ད་ཡི་ཅི་དེ་མགོ་ལྕགས་འགྲོ་བྱེད་དོ་མགོ་ལྕགས་འགྲོ་བྱེད་དོ། དོགས་པ་ད་ད། ཤི་ནོ། ཤི་མ་ཟེར་ག་ལ་རེད། ད་ད་མགོ་ལྕགས་འགྲོ་བྱེད་དོ་མགོ་ཨོ་པ་རེ་ཤན་བཏང་འགྲོ་བྱེད་དོ། མ་ས་བཏང་ཡོང་པ་ཡིན་ཟེར། ཁྱེད་དེ་ལས་ཀ་མང་པོ་དཔེ་བྱེད་དོ། ཡིན་བྱེད་དོ། ཁྱེད་བི་ཌིའོ་དེ་ཨོན་བྱེད་ན་མ་དེ་ལ་ཡིན་མི་ད་ཁྱེད་འདྲེ་ར་བར་ད་ཁྱེད། ལ་ཁྱེད་ཐག་པོ་ལ་ཁྱེད། ལག་མ་ལྟ་ཁོ། ཁྱེད་མ་ཨོན་བྱེད་རང་ཁོ་ལ་ཡིར། མ་རེད་མ་རེད་ངས་ཐག་པོ་ལ་ཁྱེད་ལ། ལག་དམར་ཁོ་ཅི་ལག་དམར་ལག་ན་བསམ་ལག་དམར། ས་ས་ངས་ག་ག་ཐེང་ཀྱུ་ལ་འགྲོ་ད་ཧ་མི་ད། ཐེང་ཀྱུ་གར་ཐེང་ཀྱུ། ཤིང་གི་དང་ཁ་ལ་དུ་ཟེར། དྲ་གུ་ལུག་རུ་ཏོ་ཡ་ཀེ། ད་ཏིས་ཀེ་མགོ་ལྕགས་འགྲོ་བྱེད་ཀླད་པ་སྟོད་འགྲོ་བྱེད་ཚུ། ཨ་ར་ག་ཅི་ཡོད་ག་ག། ཡ་གང་ཞིག་འདི་ང་ད་སྤུ་ལེན་ག་འགྲོ་རེད་ཤག་ག་ག་གི་བྷི་རེག་རྫོགས་རེད་ཤག་ཨ་ཡོ་ད་རྫོགས་ད་ག་རེ་རྫོགས་རེད་ད། ག་ག་ཅིག་ལ་ད་ག་ག་བསམ་ཚུལ་ཅིག་བཤད་ད་ག་ག། ལས་ཀ་འགྲོ་ཡིན་ད་ག་ཅིག་ག་ག། ལས་ཀ་འགྲོ་གི་འདུག་ལས་ཀ་འགྲོ་གི་འདུག་ད་ལས་ཀ་མ་འགྲོ་ན་ནང་བསྡད་དེ་ནང་བསྡད་དུས་ཚོད་མི་འདུག་ལས། ད་རེས་ནང་ལས་ལས་བསྡད་སོང་ད་ག་ག་ཡང་ལམ་སང་འགྲོ་ལུགས་དུས་ཚོད་གང་ཞིག་ཅང་སོང་མི་བསྡད། ད་སྐྱེ་དམན་ཡང་འདུག་སྟེ་ཁག་པོ་ད་རག་མི་འདུག་མི་ཉུང་རེད་ད། ག་ཟེར་ནས་སྐྱེ་དམན་གོང་ཟེར་ར་དེང་སང་ནང་བསྡད་དོ། ང་འདུག་སྟེ་རག་མི་འདུག་གཅིག་གཅིག་བྱས་ཡ་མ་གཅིག་གཅིག་བྱས་ཟེར། ལས་ཀ་ཡ་འགྲོ་མ་ར་གཅིག་གཅིག་བྱས་ལྷག་བསྡད་དོ། ཨ་ར་རེ། པ་རའིམ་མི་ནི་སི་ཊར་འགྲོ་བྱེད་འདུག་ཊེན་ཤན་ལུང་པ་དེ་ཊེན་ཤན་གང་ཚ་ཁོ་རང་ལ་ཡོད་འགྲོ་བྱེད་འདུག་ཡ། འདི་མ་ད་ཀྱ། མི་འདི་ཚོ་ངའི་བརྙས་བཅོས་ཤིག་བཏང་གི་ཡོད་རུང་ཕིལ་བྱེད་ཡོད་ད་ཀྱ། མ་ག་ར། ཁྱེད་བརྙས་བཅོས་ཡོད་བཏང་གི་འདུག་ད་འགྲོ་གི་ཁ་མ་ཆུ་མ་ཡོད་ང་འགྲོ་གི་ད། དོན་ལ་ཁྱོད་ང་འགྲོ་ཆོག་ཆོག་ད། རེད། ཨ་ལོ་ང་ལ་ལེགས་འདུག་ང་རང་ཁྱོད་ཆོག་ཆོག་ང་ཀོཊ་ཁྱོད་འགྲོ་ཡ་རེད། ཨོ་ཁེ་མ་རམ། ང་དེ་ས་ལས་ང་འགྲོ་ཁོ་ལས་ང་འགྲོ། མ་ད་དྲི་མ་ཁ་ད་ཀྱི། ཁྱོད་མ། ག་ག་རྒྱབ་ཏིས་ན་ཡོད་འདུག་ལས་ར་རྒྱབ་ཏིས་མ་ས་ཆེན་ཅེ། ན་གི་དོན་འདི་ལྟར་ལ་མ་འཁྱག་གི་འདུག་འགྲོ་ཆེ་ལ་སོང་ཞིང་། ན་རན་སྣུམ་གྱི་བླུག་པར་བརྡ་རིམ་པ་དེ་དྲོད་འགྲོ་ལི་དང་ན་རན་སྣུམ་དེ་དེ་ཕྱི་ར་བརྡ་ར་ཕུར་ར། ཡ་གའི་སི་ད་ག་དེ་ས་ལས་ཀ་འགྲོ་ལ་ག་ག་ལས་ཀ་འགྲོ་རེད་ནི། ཕྱི་ལོགས་ནས་ཡར་སླེབས་ཡིན་པ་དོ་ལོ་ཧོར་པི་མི་ཡ་ཁ་ཅིག་ན་དེ་ས་ལས་ཀ་འགྲོ་ར་དོ་ལོ་མ་པི་ཡ་ཁྱོད་ཆེ་ཆེ་ས་སོ་ཡ། ལས་ཀ་ལས་པ་ཆར་པ་སིབ་སིབ་བཏང་གི་འདུག་ད་ལྟ་གཉིད་ཤོར་ཤག་ཡེ་ཤེས་རྒྱལ་བ་ད་ལྟ་སྙིང་རྗེ། སྤུན་ཀ་ར་ཉལ་ཚར་ཤག་ཅེས་མི་འདུག་སྟེ། ཧུ་ཧུ། ད་ཟམ་པ་ཧན་ཕར་འགྲོ་དུས། གཉིད་དུ་ཁྱི་མེད་ར་ཡ། ཆར་པ་ཡེ་ཤུགས་ཆེན་པོ་ད་བཏང་མི་འདུག་སིབ་སིབ་འདུག་བཏང་གི་འདུག་ཡ། དུ་མ་ཁྱེར་ར་ནི་ཇེ་ཀེཊ་གི་ཞྭ་མོ་འདི་ཚོ་བེད་སྤྱོད་བྱས་ཤེས་ར། ཞུ་མ་ང་ཞྭ་མོ་བེད་སྤྱོད་བྱེད་དགོས་མེད་ཡ། ད་ཉེ་དུ་ཁྱི་མེད་ན་བེད་སྤྱོད་བཏང་འོ་ར། སོ། ཀུ་ཁྲེན་འགྲོ་དེ་ཡིན། ཁོ་གཉིད་ཤོར་སོང་། ཁོ་ཉི་མ་ཉིན་གང་འཕག་འཚག་རྒྱག་ཡོད་ཟེར་ར། ནང་ལ་ཁྲིད་འགྲོ་དུས་དགོས་སོ་ནང་མ་ལེན་ངེམ་གཉིད་ཤོར་འགྲོ་དུས་ཡ། As always ཁྱོད་ཚོ་བི་ཌིའོ་ནང་རྟག་པར་མཐོང་གོ་ཁོ་གཉིད་ཤོར་བསྡད་རྒྱུ་ཡ། གཅིག་པ་གཅིག་རྐྱང་། གནམ་གཤིས། ནང་ལིག་ན་ཉལ་འགྲོ་དེ། ང་ཚོ་ནང་ལིབ་ནི་ཡ་འགྲོ་དེ། ཆར་པ་ཡེ་བཏང་གི་འདུག་ར་ཡ། ཆར་པ་ཡེ་བཏང་གི་འདུག་དེ་སྐོར་ལོ་རྒྱ་རུ་བྱེད། ཆར་པ་ཡེ་བཏང་གི་འདུག་ར། ཁོ་ད་སྐྱིད་ད་ཅིག་གཉིད་ཤོར་སོང་། ཆར་པ་རེ་ཉལ་ཤག་ཧ་ཡ། ཐང་ཅིག་སྐད་གན་དེ་བུ་ར་དྲན་ལེ་ར། ད་ང་ཚོ་ད་ལྟ་ནང་ལ་སླེབས་ཨ་ནི། དེང་སང་ཁ་ལག་ཟ་མ་མི་ཁ་ལག་ཟ་ར། ཨ་འདྲེ་འདྲེ་ཨའོ། ཨ་དེང་སང་གཟུགས་པོ་བཀྲུས་ར་མ་མ། ཨ་འདྲེ་འདྲེ་ཨའོ། ད་ང་ཚོ་ཉལ་ཡིན། ཨ་ནི་ང་ཚོ་དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། ཡ། Good night ལ་མ་མ། Good night. ཚང་མ་ལ་ཚེ་རིང་ལ་ད། ཚང་མ་ལ་ཚེ་རིང་། Like share ཡོད་མ་རེད། Like, share. ཨ་ནི། Comment. Subscribe. Yay. ཨ་ནི། Share. Comment. Subscribe. ཚང་མ་ལ་ good night. ཚེ་རིང་ལ་བ་མ་ཚེ་རིང་ལ། ཚེ་རིང་ལ་ད། ཚེ་རིང་།